ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་གི་འཛམ་གླིང་གསར་འགྱུར་འགའ་ནང་གནས་སུ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད་ཡུ་རོབ་ཀྱི་རྒྱལ་ཁབ་ནང་ལོགས་ལ་ད་གཙོ་བོ་འཇར་མ་ནི་དང་དེ་བཞིན་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཉིས་ཀྱི་བར་ལ་ཨི་རན་དང་འབྲེལ་བའི་གི་དམིགས་བསལ་གྱི་གནད་དོན་གཅིག་འགྲོ་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་27་ཉིན་མོ་དེ་ལ་གནས་སུ་ཐོན་པར་ལྟ་བ་ན་གོང་ཞུས་ལྟར། འཇར་མ་ནི་དང་ཨ་ནི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཉིས་བར་ལ་ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་གི་རྩོད་གླེང་འདྲ་ཅིག་འགྲོ་གི་ཡོད་པ། ལྷག་པར་དུ་འཇར་མ་ནི་གི་སྐད་ཆ་བཤད་རྒྱུ་ཅིག་ལ་ད་ཡུ་རོབ་མཐུན་ཚོགས་ཀྱི་གཙོ་འཛིན་ཁ་ཆེན་དེར་ཅིག་གིས་ཨ་ནི་ལན་འདེབས་བྱས་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་ལྟའི་གནས་ཚུལ་དེ་ཅི་རེད་ཟེར་ཙམ་པ་ད་ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་སྔོན་མ་ནང་བཞིན་གྱི་དམག་འཁྲུག་འགྲོ་བཞིན་པ་ད་ལྷག་པར་དུ་ཅིག་ཕར་ཚུར་དྲག་རྒོལ་ཞིག་རེད། དེ་འདྲ་ཅིག་རེད་ཟེར་ན་དེ་འདྲ་ཅིག་འགྲོ་གི་མེད་པ། ཡིན་ནའི་ད་དམག་འཁྲུག་དེ་ཡོངས་སུ་མཇུག་སྒྲིལ་བ་རེད་ཟེར་ན་དེ་ཡང་འགྲིག་མེད་པ། ད་ད་ལྟ་གི་གནས་བབ་འདྲ་དེ་ཡིན་ན་ཅིག་བཤད་རྒྱུ་དེ་ད་ད་ལྟ་ཁོ་གཉིས་བར་ལ་ཅིག་ད་མེ་འཕེན་མཚམས་འཇོག་གི་གནས་བབ་བཟོ་དང་འདྲ་ཅིག་གང་ལྟར་ཕར་ཚུར་ད་ཅིག་འབར་མདེལ་དང་འདྲ་རིགས་ཀྱི་དྲག་རྒོལ་བྱེད་རེས་བྱེད་ཀྱི་མེད་པ་ཡིན་ན་ཀྱང་ཨ་ནི་ཅིག་ད་ནང་བསམ་བློ་ནང་ལོགས་ནས་ཡིན་ན་རེད། ཕྱི་གི་དམག་གི་གྲ་སྒྲིག་གི་ཐོག་ནས་ཡིན་ན་རེད། དེ་ནི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་དང་ཨ་ནི་ཅིག་རང་བཞིན་གྱི་ཞེད་སྣང་སྐྱེ་དགོས་ཡ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་བབ་རེད་འདུག་ལེ་རེད། ལྷག་པར་དུ་ཁོ་གཉིས་བར་ལ་དེ་ནི་ཨ་མི་རི་ཀ་གི་མཚོ་ཐོག་ནས་བཀག་སྡོམ་བྱེད་རྒྱུ་དང་ཨི་རན་གྱི་འཛམ་གླིང་གི་ཆུ་ལམ་ཁག་ཅིག་བཀག་སྡོམ་བྱེད་རྒྱུ་འདི་ཚོ་གི་ཐད་ནས་ཡིན་ན་ཨ་ནི་ཅིག་གནས་སྟངས་དེ་ད་དྲག་རྒོལ་བྱེད་ཀྱི་མེད་པ་ཡིན་ན་ཀྱང་དེ་འདྲ་གི་གནས་བབ་ཐོག་ནས་ཇེ་སྡུག་འགྲོ་གི་ཡོད་པ་ཟེར་གྱི་རེད་བ། དེ་འདྲའི་གནས་ཚུལ་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ཨ་ནི་འཇར་མ་ནི་གི་དམིགས་བསལ་གྱི་གཙོ་འཛིན་ཆན་སི་ལར་ལབ་ཡ། ཁོ་རང་གི་མིང་ལ་ཧྥ་རེ་ཌི་རིཆ་མར་ཛི་ལབ་ཡ། ཁོ་གི་མར་ཛི་ལབ་ཡ་ད་ཁོ་གི་སྐད་ཆ་ཅིག་བཤད་ཡོད་པ་དེ་ཅི་ཐོན་འདུག་ཟེར་དུས་ཙམ་པ་ད་ཁོ་གི་ཡིན་ན་དེ་འདྲ་གི་གནས་སྟངས་གོ་ནས་དེ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་ཨི་རན་ལ་རྒྱལ་སྤྱི་གི་ཆད་པ་ཆེན་པོ་བརྒྱབ་ཡ་དེ་དེ་ཚོ་རེད་དེ་ཏིས། ཕར་ཅིག་གུ་ཡངས་ར་གཏོང་རྒྱུ་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་བྱེད་དགོས་ཚུལ་གྱི་བསམ་ཚུལ་བཏོན་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་ད་ལྟ་ཨ་མི་རི་ཀ་དང་ཨི་རན་ཁོང་ཚོ་བར་ཡིན་ན་དམག་འཁྲུག་དེ་ད་སྔོན་མ་དང་བསྡུར་བ་ཡིན་ན་ཨ་ནི་ཅིག་དེ་འདྲའི་གནས་སྟངས་མེད་པ་གནས་སྟངས་ཡར་རྒྱས་སོང་བ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནས་དུས། དེ་ནས་དེའི་གི་ཐོག་ནས་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་ཅིག་དེ་ལ་དཔག་པའི་གི་ཅིག་ཉེས་པ་གཏོང་ཡ་ཅིག་དེ་ཚོ་རྗེས་སུ་ཆག་ཡང་གཏོང་རྒྱུ། དེ་བྱས་ན་གལ་ཆེ་ལུགས་དང་། གཞན་པ་གཅིག་ནི་དེ་འདྲ་བྱས་པ་ཡིན་ན། དེ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་ཨི་རན་གྱིས་ད་བཀག་སྡོམ་བྱེད་རྒྱུ་དེ་ཡང་དེ་ཚོ་གི་འབྲེལ་བ་རེད་འདུག་རང་བཞིན་གྱི་ཅིག་གནས་སྟངས་ཡག་རུ་འདྲ་ཡོང་ཐབས་བྱེད་ཟེར་གྱི་རེད་བ། གང་ལྟར་དེ་འདྲའི་ཡིན་ཚུལ་འདྲ་ཅིག་གནས་སྟངས་ཤེས་བསྡད་པ་ཅིག་རེད་དེ་ཤག་ཡིན་པས་ནི་ད་དེ་དང་འབྲེལ་བའི་གི་ཡུ་རོབ་ཀྱི་གཙོ་འཛིན་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ཡིན་ན་དམིགས་བསལ་གྱི་ཡོད་ན་མེད་ན་གི་གཙོ་འཛིན་ངེས་ཅན་གཅིག་ཟེར་ནས་རྒྱལ་ཁབ་གཅིག་ཡིན་ན་རྒྱལ་ཁབ་གཅིག་གི་སྲིད་འཛིན་གཅིག་ཟེར་རྒྱུ་འདྲ་མ་ཡིན་པ་ཁོ་རང་ཚོ་ནང་ཁུལ་ཡིན་ན་སྲིད་འཛིན་གྱི་རིགས་མང་པོ་འདྲ་ཅིག་ཡོད་བསྡད་པ་རིགས་ཟེར་ད་གཙོ་བོ་གསུམ་འདྲ་ཅིག་ཡོད་བསྡད་པ། དཔེ་འདྲ་ཆ་བཞག་ན། European Commission ལབ་ཡ་དེའི་གི་པི་རེ་སི་ཌེན་ཊི་ལབ་ཡ་གཙོ་འཛིན་གཅིག་བྱས་སྲིད་འཛིན། དེ་བཞིན་གྱི་ནི་European Council ལབ་ཡ་དེའི་གི་སྲིད་འཛིན་གཅིག་བྱས། དེ་བཞིན་གྱི་European Parliament ལབ་ཡ་འདིའི་གི་སྲིད་འཛིན་གཅིག་བྱས། སྲིད་འཛིན་འདྲ་མི་འདྲ་མང་པོ་ཡོད་བསྡད་པའི་དེ་འདྲ་རེད། ད་ད་རེས་ཀྱི་ལན་རྒྱག་གི་དེ་འདྲ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་གཙོ་འཛིན་གལ་ཆེན་གཅིག་ཡིན་པ། European Commission ལབ་ཡ་འདིའི་གི་སྲིད་འཛིན་རེད་བསྡད་པའི་གི་ད་ལྟ་མོ་རང་གི་མི་ཁུངས་དེ་འཇར་མ་ནི་རང་ཡིན་པ་ཤེས་བསྡད་ཀྱི་མི་འདུག་ཨ་ནི་མོ་རང་གི་མིང་ལ་ད་མིང་ཐུང་བ་འདྲ་ཅིག་ལབ་ན་ཝོན་ཌེ་ལེ་ཡན་ལབ་ཡ་དེ་རེད། རྒན་མོ་ཅིག་ཡོད་རེད་བ། དེ་ཡིན་ཙམ་པ་ད་མོ་གི་དེ་དང་འབྲེལ་བའི་གི་ནི་ཅི་ཟེར་དགོས་རེད། ལན་འདེབས་ཆེན་པོ་བྱས་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཞིག་དེ་མོ་གི་ལན་རྒྱག་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཚབ་ཀྱི་ཐོག་ནས་ལན་རྒྱག་པ་རེད་མ་གཏོགས་མི་སྒེར་གྱི་ཨ་ནི་ཅིག་ལྟ་ཚུལ་དང་དེ་འདྲ་གི་བཤད་གི་མེད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་མོ་བཤད་རྒྱུ་དེ་ཅི་བཤད་རྒྱུ་ཟེར་ཙམ་པ་ད། འཇར་མ་ནི་གི་ད་ལྟ་བཤད་པ་དེ་ཅི་ཟེར་གྱི་རེད་གོ་ཅིག་ཨི་རན་གྱི་ཐོག་ལ་ད་ལྟ། ད་ལྟའི་གི་གནས་སྟངས་འདི་འདྲ་གི་འོག་ནས་ཅིག་ཆད་པ་རྒྱག་འཇོག་དེ་ཚོ་གུ་ཡངས་གཏོང་རྒྱུ་ཟེར་ཡ་དེ། ཧ་ཅང་གི་དུས་ཚོད་འདྲ་ཡིན་ན་སྔ་དྲགས་པའི་གི་གནད་དོན་ཅིག་རེད་དུ་ཡོད་རེད་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་མོ་གིས་བཤད་བསྡད་པ་ཆགས་བསྡད་ཤག་ད་ལྟའི་རྒྱུ་མཚན་ག་རེ་ཡིན་ཟེར་ནས་མོ་གིས་བཤད་ཡོང་དུས་ཙམ་པ་རྒྱུ་མཚན་གནད་འགག་འགའ་འདྲ་ཅིག་ཡོད་པ་ཟེར་གྱི་རེད་བ། དེ་འདྲ་རེད་འདུག་ད་གཅིག་དེ་ཅི་རེད་ཟེར་ཙམ་པ་གཅིག་དེ་ཡིན་ན། ད་སྔོན་མ་ཨི་རན་ནང་ལོགས་ལ་2026་གི་ལོ་འགོ་ལ་ད་ ཅི་ཟེར་དགོས་རེད་ཅིག་ཨི་རན་ནང་ལོགས་ལ་ཡིན་ན་ཟིང་འཁྲུག་ཆེན་པོ་བྱུང་ནས་དེ་ལྟར་ལ་སྲིད་གཞུང་གི་དྲག་གནོན་ཧ་ཅང་ཆེན་པོ་བྱས་པའི་གི་ད་དེ་ཡོངས་གྲགས་འདྲ་ཅིག་རེད་ནི་ལ་མི་རེད། དེ་འདྲ་བྱས་ནས་དེ་ནས་དེའི་གོང་ནས་མོ་རང་གི་ད་ལྟ་བཤད་སྲོལ་བྱས་པ་ཡིན་ན་མི་སྟོང་ཕྲག་17་ཙམ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་པ་ཅིག་དེ་འདྲ་ཅིག་རེད་དེ་ཤག་དེ་ལོ་དེ་ད་ཁྲི་གཅིག་དང་སྟོང་ཕྲག་བདུན་ཙམ་ཟེར་གི་རེད་བ། ད་གསར་འགྱུར་མང་པོ་ནང་ལ་2000 30000་འདྲ་ཡང་ན་ཁྲི་གཅིག་འདྲ་དེ་འདྲ་མང་པོ་བཏོན་ནས་སྔོན་མ་ཌོ་ནལ་ཊམ་ཕུ་ཡིན་ན་ཕལ་ཆེར་དེ་ལས་མང་ཙམ་སྐད་ཆ་དེ་འདྲ་བཤད་ཡོད་རེད་བསམ། ད་དེ་འདྲ་གི་གནས་ཚུལ་འདྲ་མི་འདྲ་ཡོད་བསྡད་པ། ད་བསད་རྒྱུ་དེ་མི་མང་པོ་ཅིག་བསད་ཡོད་པ་དེ་ཏན་ཏན་འདྲ་ཅིག་རེད་བསྡད་པ། ཨི་རན་གི་སྲིད་གཞུང་དེ་གི་ཟེར་གི་རེད་བ། དྲག་གནོན་གོང་ནས་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་མི་མང་པོ་ཞིག་བསད་ཡོང་དུས་འདིའི་གི་ཨ་ནི་ཅིག་ང་ཚོ་གི་རྒྱུན་ལྡན་བཤད་བསྡད་པའི་གི་འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་རང་དབང་འདྲ་མཉམ་ཟེར་ཡོང་དུས་ད་དེ་ཚོ་ཧ་ཅང་གི་ད་ཅི་ཟེར་དགོས་རེད། རྩིས་མེད་རྡོག་རོལ་གཏོང་རྒྱུ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནད་དོན་གི་ཡིན་པའི་གི་རྒྱུ་མཚན་དེ་ནི། དེ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཡིན་ན་ད་ལྟ་ཨ་ནི་ཅིག་ཉེས་ཆད་དེ་ཚོ་གུ་ཡངས་གཏོང་རྒྱུ་གི་གནས་ཅི་ཟེར་དགོས་རེད། གནས་བབ་འདྲ་ལ་ཡིན་ན་སླེབས་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བཞག་དེ་ཙམ་མ་ཟད་པའི་གི་རྙིང་པ་དེ་འདྲ་ཡིན་ན་ད་ད་ལྟ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་ཨ་ནི་ཨི་རན་གྱིས་སྔར་ལས་སྡུག་ཙམ་ཅིག་བཀག་སྡོམ་བྱས་པའི་གི་གནད་དོན་ཅིག་རེད་འདུག་ད་དེའི་གི་འཛམ་བུ་གླིང་སྤྱི་ཡོངས་ལྷག་པར་དུ་ཡུ་རོབ་དང་ཨ་ནི་ཅིག་ཨེ་ཤི་ཡ་རྒྱལ་ཁབ་ཆ་མཚོན་པ་ཡིན་ན་ད་དེའི་གི་ཨ་ནི་ཅིག་ཆུ་ལམ་འདི་གི་བརྒྱུད་ནས་ཅིག་ཐོན་ད་དངོས་ཟོག་ཕར་ཚུར་དབོར་འདྲེན་བྱེད་ས་གི་གཙོ་བོ་ཁོ་རང་ཚོ་ལ་ཐུག་བསྡད་པའི་གི་དེ་འདྲ་གི་གནད་འགག་ཆེན་པོ་ཞིག་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ལ་ཨི་རན་གྱིས་མུ་མཐུད་དམ་དྲག་དྲག་མོ་བྱས་སོང་བ་ཡིན་ན་ད་དེའི་གི་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཤུགས་རྐྱེན་ཧ་ཅང་གི་ཆེན་པོ་ཅིག་རང་བཞིན་སླེབས་བསྡད་དུས། དེ་གནས་སྟངས་དེ་འདྲ་ཡིན་ན་ད་ལྟ་ཡར་རྒྱས་འགྲོ་གི་མེད་ནས་དམ་དྲག་ཆེན་པོ་འགྲོ་བཞིན་པ་འདི་འདྲ་ཅིག་ཡིན་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཁོ་རང་ཚོ་གི་ཉེས་ཆད་དེ་འདྲ་ཡིན་ན་དེ་བཞིན་གྱི་ཅིག་མུ་མཐུད་ནས་རྒྱག་ཡ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཁོ་རང་ཚོ་གི་ཅིག་ཆག་ཡང་གཏོང་བའི་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། འདི་གི་རང་བཞིན་གྱི་ཁོ་རང་ཚོ་གི་ད་ལྟ་དམ་དྲག་བྱས་བསྡད་པ་འདི་ལ་ཨ་ནི་ཅིག་རོགས་སྐྱོར་བྱས་པའི་ནང་བཞིན་གྱི་དེ་འདྲ་གི་གནད་དོན་ཆགས་འགྲོ་གི་རེད་ཟེར་ཡ་ཅིག་རེད་བ། དེ་ཡིན་ཙང་མ་དེ་ངེས་པར་དུ་འགྱུར་བ་འགྲོ་དགོས་ཡ་ཅིག་ཕན་ནང་རེད། དེ་ཙམ་མ་ཟད་པའི་གི་གཞན་པ་གཅིག་དེ་ཅི་རེད་ཟེར་ན་ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་འཛམ་གླིང་གི་ཆུ་ལམ་ད་དེ་འདྲ་དང་འབྲེལ་བའི་གི་ཨ་ནི་ཅིག་ཨི་རན་གྱི་ཚོང་ཟོག་གྲུ་གཟིངས་དེ་ཚོ་ཕར་ཚུར་མི་གཏོང་བཀག་སྡོམ་ཆེན་པོ་བྱས་བསྡད་དུས། ད་དེ་འདྲ་ཡིན་ན་གཙོ་བོ་དམིགས་ཡུལ་དེ་ཨི་རན་གྱིས་ད་འཛམ་གླིང་གི་ཆུ་ལམ་དེ་ཚོ་བཀག་སྡོམ་མི་བྱེད་རྒྱུ་དང་དེ་ནས་ད་ལྟ་དམག་འཁྲུག་འགྲོ་བཞིན་པ་འདི་དང་འབྲེལ་བའི་གི་ཨ་མི་རི་ཀ་མཉམ་དུ་ལ་ཅིག་ད་ཁོ་རང་ཚོ་གི་གྲོས་མཐུན་གྲོས་འཆར་ག་རེ་བཏོན་པ་ཡིན་ན་འདི་ལ་མོས་མཐུན་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་གཙོ་བོ་ཡིན་བསྡད་དུས། དེའི་གི་ཨ་ནི་ཅིག་ཨ་མི་རི་ཀ་བཤད་སྲོལ་བྱས་པ་ན་ད་གྲུ་གཟིངས་དཔེ་མང་པོ་ཅིག་འཛིན་བཟུང་བྱས་ཚར་བ་ད་དེའི་གི་ཨི་རན་ལ་དཔལ་འབྱོར་ཐོག་ནས་ཧ་ཅང་གི་ཤུགས་རྐྱེན་ཆེན་པོ་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་དུས་དེ་གི་གནོན་ཤུགས་ཆེན་པོ་ཅིག་ཨི་རན་ལ་སྤྲད་ཐུབ་དུས་དེ་དང་མཉམ་དུ་ལ་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་ཅིག་ཨ་ནི་ཆད་པ་དེ་ཚོ་ཆག་ཡང་མ་གཏོང་ནས་མུ་མཐུད་ནས་འགྲོ་བ་ཡིན་ན་དེ་བཞིན་གྱི་ཤུགས་རྐྱེན་དེ་གི་ཐོག་ལ་ཅིག་རྒྱབ་སྣོན་འདྲ་ཅིག་ཆགས་འགྲོ་དུས་དེའི་གི་ཨི་རན་གྱི་ཨ་ནི་ཅིག་ད་ལྟ་གི་ཞབས་ཞུ་འདི་ཚོ་ཅི་ཟེར་དགོས་རེད་ཅིག་མི་བྱེད་རྒྱུ་ལ་ཕན་ཐོགས་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་བསྡད་པ་ཅིག་རེད་ཤག་དེ་དང་མཉམ་དུ་གཞན་པ་གཅིག་ཅི་བྱས་ཟེར་ཙམ་པ་ད་ད་ལྟ་གི་གནས་བབ་འདྲ་ཡིན་ན་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གནས་བབ་འདྲ་ཅིག་རེད་མ་གཏོགས་མེ་འཕེན་མཚམས་འཇོག་དེ་བས་ཧ་ཅང་གི་ཉག་ཕྲ་བ་ཟེར་དུས་ཙམ་པ་ད་ཡུན་ཡུན་མི་བརྟན་ཡག་གི་ད་ཉེན་ཁ་ཆེ་བའི་གི་མེ་འཕེན་མཚམས་འཇོག་གི་གནས་བབ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གོ་ལ་ཁོ་གཉིས་ཀྱི་ཨ་ནི་ཞི་འགྲིག་དེ་འདྲ་ཡིན་ན་ད་ལྟ་འགྲོ་ཐུབ་ཀྱི་མེད་པ་འགག་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་གནད་དོན་དེ་སེལ་ཐུབ་ཡོད་མ་རེད། གནད་དོན་སེལ་མི་ཐུབ་དུས་གནད་དོན་སེལ་མ་ཐུབ་པའི་སྔོན་ལ་ཁོ་རང་ཚོ་གིས་དེ་ནས་ཆད་པ་རྒྱུན་གཅོད་དེ་ཚོ་གུ་ཡངས་བཏང་བ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མེད་ཚུལ་དེ་ནོར་འཁྲུལ་ཚབས་ཆེན་ཡིན་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་འདུག་ད་མཐའ་མ་དེ་ཅི་བཤད་ཡོང་ཟེར་ན་མཐའ་མ་དེ་འདྲ་ཡིན་ན་གལ་སྲིད་ཨ་ནི་ཅིག་ཨི་རན་གྱིས་ད་ཅིག་ཆད་པ་དེ་ཚོ་གུ་ཡངས་གཏོང་དགོས་ཡོད་ན། ཨ་ནི་ངེས་པར་དུ་ཨི་རན་ནང་ལོགས་ལ་ཡིན་ན་ད་ལྟ་གི་སྲིད་གཞུང་གི་གནད་དོན་དེ་འདྲ་དང་འབྲེལ་བའི་གི་འགྲོ་བ་མིའི་གི་ཐོབ་ཐང་རང་དབང་དེ་ཚོ་གི་ཐོག་ནས་ཅིག་རྩ་བའི་ཆ་ནས་འགྱུར་བ་ཆེན་པོ་ཞིག་འགྲོ་ཟེར་ཡ་ཅིག་རེད་བ། ད་དེ་འདྲ་ཅིག་མ་ཡོང་ན་རྩ་བའི་ཆ་ནས་ཟེར་ན་གཞི་རྩའི་ཆ་ནས་ཁོ་རང་ཚོ་འགྱུར་བ་ཆེན་པོ་ཅིག་འགྲོ་ནས་དེའི་གི་བཟང་བའི་ཆ་རྣམ་པ་མ་ཐོན་བར་དུ་ལས། ཨ་ནི་ཁོ་རང་ཚོ་གི་ཅིག་ཆད་པ་རྒྱུན་གཅོད་དེ་ཚོ་ཆག་ཡང་གཏོང་བ་ཡིན་ན། དེའི་ཨ་ནི་ཅིག་རང་བཞིན་གྱི་ངན་པ་ལ་པར་ད་ལྟ་རྒྱུ་སོགས་དང་འདྲ་ཅིག་མ་གཏོགས་གང་ཡང་ཡོང་གི་མེད་ཚུལ་གི། དེ་འདྲ་གི་ཅི་ཟེར་དགོས་རེད་ཅིག་ད་དགག་ལན་ཟེར་ན་མི་འདུག་ལན་འདེབས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས། དེ་ད་ལྟ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ཁུལ་ཡིན་ན། དམིགས་བསལ་གྱི་འཇར་མ་ནི་དང་ཨ་ནི་ཁོ་རང་ཚོ་གི་མཐུན་ཚོགས་གཉིས་བར་ལ་མི་མཐུན་ཡོད་གི་བསམ་བློ། རྩོད་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་ཅིག་ཤོག་གནས་ཚུལ་ང་ཚོ་མཉམ་དུ་ཡང་ལོག་ཤོག་དང་། གནས་གསར་པ་ཞིག་ཅིག་རིགས་ཏན་ཏན་ཡོད་སོང་དོ་དེ་འདྲ་ཡིན་འདུག་ཅེ།